གཏེར་དཔོན་དེ་ད་སུད་སི་གླིང་གི་པཱ་ལགས་བུ་ང་བྱང་ཆུབ་རེད་འདུག་བ། ད་གཞི་རིམ་མི་མང་ལ་སྐྱོན་བརྗོད་ཁོ་རང་མི་ཚེ་ཁོ་རང་སྐྱོན་བརྗོད་བཙུགས་ནས་བལྟས་འདུག་ཅག་ངན་པ་ལ་སོགས་ལས་འདུག་པཱ་ལགས་དེ་ངན་པ་ལ་སོགས་དེ་འདྲའི་སྐྱོན་དེ་འདྲའི་སྡུག་ཅག་ད་མི་འདུག་པཱ་ལགས་དེ་ད་གཞི་རིམ་མི་མང་ལ་གཞི་རིམ་མི་མང་བྱས་མ་སོང་། རྒན་གོག་གང་ག་རུག་སོང་། འབྲས་བུ་སྨིན་མ་སོང་། ཉི་མ་གསུམ་དེ་ནས་ལོག་ཡོང་བ་ཡིན། ང་རྡ་རམ་ས་ལ་འགྲོ་ཡིན། རྒྱ་གར་སྒོར་མོ་100000་སྤྲད་པ་ཡིན། ཡུལ་ཞིག་བཤད་སྐད་ཤོད་ལག་པ་ནས་ཡོད་མ་རེད། སོ་སོ་རང་ཐག་ཆོད་ནས་སྤྲད་པ་རེད། ཨ་ཙི་པཱ་ལགས་ཁྱེད་རང་ད་དེ་འདྲས་ད་དེ་རིང་མི་དང་སང་ཉིན་རོ་ས་དེ་རྟག་པ་བརྟན་པ་ཡོད་མ་རེད། ད་དེ་འདྲའི་ཞབས་འདྲེན་ཞུས་ནས་བཀའ་མོལ་དེ་འདྲའི་ཆོ་མེད་པ་རྐྱང་ཞུས་ཏེ་ཡིག་ཆ་རྙིང་པ་དེ་ཚོ་བསྔོགས་ནས་བལྟས་ནས་དེ་ད་དེ་ཆོས་སྲིད་ཟུང་འབྲེལ་ཡིན་ལབ་དགོས་རོགས་བྱས། གཞི་རིམ་མི་མང་གི་རྒན་གོག་རུག་སོང་ལབ་རོགས་མགོ་དཀར་པོ་རྐྱང་མེད་རྐྱང་ད་དེ་འདྲའི་རྐྱང་སྐྱོན་བརྗོད་རྐྱང་བྱས་ནས་ཁྱེད་རང་ལ་ག་རེ་གོ་གི་འདུག་ག་རེ་ཚང་མ་སོང་། སྐྱིད་གྲོང་ཁྱོད་ཚོ་ལ་དགོང་དྲོ་བདེ་ལེགས་ཞུ་ཡ་ཡིན། ད་ཁྱེད་རང་གསུང་དེ་དངོས་གནས་དྲང་གནས་རེད། ད་དངོས་གནས་དྲང་གནས་རེད། ད་ང་སྡུག་ཅག་ཞེ་པོ་འདུག་ཨ། ཨ་ནི་ཁ་སོར་གོ་ཉ་མ་ལ་སོ་ལས་ང་སྡུག་པོ་འདུག་ཨ། བྱས་ཙང་འདི་ཁྱེད་རང་ཐུགས་ཁག་རྒྱུན་མི་འདུག་ད་ཡིན་ནའི་ཁ་སོར་གོ་ང་རས་དམ་བཅའ་བཞག་སྟེ་ངས་བྱེད་ཀྱི་རེད་མ་གཏོགས་ཅིག་ཁྱེད་རང་ཚོ་ཚོགས་གཏམ་ག་ཚོད་བཏང་ནས་ང་རའི་ལས་ཀ་དེ་ང་རས་བྱས་འགྲོ་གི་རེད་མ་གཏོགས་ཅིག་ངས་ཁྱེད་རང་ཚོ་སྐྱབས་འཇུག་རྒྱུན་ནས་ཞུ་གི་མ་རེད་ད། དེ་རང་གི་རང་ག་ཚོད་རོ་བསམ་གཏོང་ཡ་དེ་བཏང་ནས་ངས་ང་རང་ཚོ་དེ་ཚོགས་པ་དེ་རེད་བསམ་དེ་གཅིག་ཚང་མས་ཡ་ཧ་རུ་བར་ཆོད་ཧ་རུ་བར་ཆོད་བྱེད་ཀྱི་རེད་བསམ་བྱས་བྱས་ནས་ཨ་ནི་ཞལ་འདེབས་བརྒྱབ་པ་རེད། འགྲོ་སོང་བཏང་ནས་ཡོང་བ་རེད་ད། ང་མང་པོ་གསུམ་མང་པོ་གསུམ་ལ་ཡ་སུད་སི་སྒོར་མོ་5000་ཙམ་ཅིག་འགྲོ་སོང་བཏང་ནས་ཡོང་བ་རེད། དེ་རེད། ད་ཁྱེད་རང་གསུང་དེ་གསུང་ཡ་དེ་ད་ག་རང་རེད། ད་ཡིན་ན་ང་སྡུག་ཅག་ཞེ་པོ་ཅིག་རེད། ད་གཞི་རིམ་མི་མང་ལ་སྐྱོན་བཙུགས་ངས་ཨ་ནི་ག་རེ་ཟེར་རང་གོ་ངན་པ་ལ་སོའི་རོགས་པ་བྱེད་མཁན་མ་འདུག་ཟེར་བྱས་ནས་དེ་ཁྱེད་རང་གསུང་དེ་དངོས་གནས་རེད། འདི་ཁྱེད་རང་འདུག་ད་འོ་དེ་རེད་ཅིག་ངོས་འཛིན་གནང་བཞག་འགྲིག་གི་འདུག་དགུང་ལོ་80་གི་འཁྲུངས་སྐར་ལ་ད་མི་ངན་གང་ག་ས་སྐྱ་གོང་མ་རིན་པོ་ཆེ་གི་ད་དགུང་ལོ་80་གི་འཁྲུངས་སྐར་ལ་ད་མི་ངན་གང་ག་སྐད་བཏང་འདུག་ཨ། ད་ཞལ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གསུངས་ནས་ལག་རྟགས་དེ་མི་ངན་ཚང་ག་སྐད་དང་འདྲེ་བརྒྱབ་ནས་བཞག་འདུག་ཨ། ཨ་ནི་མི་རིགས་ཀྱི་ཨུ་རྒྱན་སྟོབས་རྒྱལ་དུས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ངེས་སྐད།